ཞེས་པའི་དོན་དག་ཡིན་སོ། ད་འདི་ལྟ་བུ་ཡིན་ཟིག་གི་མཚམས་སྦྱར་བའི་དབང་དུ་བཏང་ན། ད་ཆི་དེའི་མཚམས་སྦྱར་དགོས་གི་ཟེར་ན། འདི་ཨེ་དང་ཨེ་ལ་ཨེའོ་ཡེ་དགོས་གི། ད་འདི་ཧེ་གི་སྲོག་གི་དབྱངས་ཨེ་ཟེར་ར། ཧར་ནང་ཨེ་ཟེར་ཡོད་དུས། ད་ཨེ་དང་ཨེ་ལ་ཨེའོ་ཞེས། ཨེ་དང་ཨེ་འདི་བ་ཨེ་ཀེ་ཤ་ཅན་དུ་བསྒྱུར་དགོས་གི་ར། དེ་ལྟར་མ་བསྒྱུར་ན་འདི་བ་འདིའི་སྤྱིར་བཞག་ནོ་དུ། ད་མཚམས་སྦྱར་རྒྱུ་མེད་གསུང་གོ་གི་ཡ། ཅེས་ལྷས་བྱིན་ཚུར་ཤོག་ཏུ་ཟེར་བཞག་གི་ཡ། ད་གི། རྒྱང་རིང་བོར་འབོད་པའི་གྲུ་ལ་པ་ལི་ཏ་འོ། ད་འདི་ཕྱིར་སྔ་ན་བཤད་ནི་རེད། པ་ལི་ཏའི་རྟགས་དུ་ཉ་ཕྱིར་ལོག་ཟིན་རེད་ཟེར་ནོ་དེ། ད་ངས་ད་ལྟ་བཤད་ནོ་དེ་རེད། འདི་པ་ལི་ཏ་ཟེར་ན་བོད་སྐད་དུ་བསྒྱུར་ན་འཕར་བ་དང་རྒྱུན་སྐྱོང་བ་དེ་མོ་གི་དོན་དག་འཇུག་གི། ད་ཚོས་ཡི་གེ་ཀློག་གི་ཡོད་དེ། ངུ་གི་ཡོད་དེ། གླུ་ལེན་གི་ཡོད་དེ། གཞན་པ་ཧ་ར་འབོད་སྐད་སྒྲོག་གོ་དེ། དེ་མོ་སྐད་གསང་མཐོན་པོར་འཕར་བའམ་རྒྱུན་སྐྱོང་བ། ད་དེ་མོ་གི་དོན་དག་ལ་འཇུག་གི་གསུང་གོ་གི། རྒྱང་རིང་བོར་འབོད་པའི་གྲུ་ལ་པ་ལི་ཏ་འོ། རྒྱང་རིང་བོར་འབོད་པ་དང་སྐད་གསང་མཐོན་པོར་ཀློག་པ་དང་ངུ་བ་དང་གླུ་ལེན་པ་སོགས་ཀྱི་གྲུ་ལ། གྲུ་ཟེར་གོ་ནོ་དེ་ད་མཐའི་དབྱངས་ལ་སོགས་པ་གྲུའོ་ཟེར་གོ་ནོ་དེ། འོ་ད་དེ་ཁུར་གི་གསལ་བྱེད་དབྱངས་སྲོག་གཞུག་ཅན་ཟེར་ན། ཡང་ན་གསལ་བྱེད་སྲོག་མེད་ཚིག་གི་རྗེས་སུ་ད་གྲུ་དེ་སྦྱར་གི་ཟེར། ད་ཉ་དེ་ཁུར་གི་དེ་མོ་ཟིག་སྦྱར་ཡོད་ཀ། ད་ལྟ་འདིར་ཅེས་ལྷས་བྱིན་ཚུར་ཤོག་ཟེར་གོ་ནོ་དེ་ལྟ་བས་ན། འདིར་ཏ་ཏ་ཟེར་གོ་ནོ། ཏ་ཏ་གི་རྟགས་ཀ་ད་སྦྱར་ཡོད་ཀ། འོ་དེ་གྲུ་རེད། ཏ་ཏ་གི་སྲོག་གི་ཨ་དེ་མཐའི་འདི་དབྱངས་ལ་སོགས་པ་གྲུའོ་ཟེར་གོ་ནོ་གྲུ་དེ་དེ་རེད། འོ་ད་དེ་སྔ་ན་ཅི་འདི་བཤད་ནི་རེད། ད་དེ་མོ་གི་དང་གླུ་ལེན་པ་སོགས་ཀྱི་གྲུ་ལ་པ་ལི་ཏ་ཐོབ་གི། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་རང་བཞིན་དུ་གནས་པའི་མཚམས་སྦྱོར། ད་རང་བཞིན་ཟེར་གོ་ནོ་དེ། ད་ས་མཐའ་ན་ཟེར་གོ་ནོ། ས་མཐའ་ན་ཟེར་ན་རང་བཞིན་ཞེས་པའི་དོན་དག་རེད། ད་གི་ད་ཐམ་གི་དག་གཅིག་རེད། དབྱངས་ཅན་གྱི་མདོ་ལས་རང་བཞིན་དུ་གནས་པའི་མཚམས་སྦྱོར་རྣམས་རྫོགས་སོ། འདི་སྤྱིར་ན་རི་མོ་སྒྲུབ་རྒྱུ་ཡོད་ནི་མ་རེད། དེ་ནང་གི་མ་ཎི་བ་ར་ཚོས་འདི་ནོར་བུ་ཟེར་གོ་ནོ་དེ་མོ་གཅིག་གཉིས་དེ་རི་མོ་སྒྲུབ་རྒྱུ་ཡོད་ནོ་མ་གཏོགས། ད་ཆེས་གལ་ཆེན་པོ་ད་གང་རེད་ཟེར་ན། ད་གསལ་བྱེད་ཀྱི་མཚམས་སྦྱོར་འདི་རེད། གསལ་བྱེད་ཀྱི་མཚམས་སྦྱོར་འདི་ར་དབྱངས་ཀྱི་མཚམས་སྦྱོར་གཉིས་ཀ་ཅ་ཐག་ཟིག་ཤེས་སོང་དུས་མཚམས་སྦྱོར་ལྔ་བ་ཤེས་ད་ཡོད་ནི་རེད། ད་ཤེས་ད་ཡོད་ནི་རེད་ར། བརྡ་ཆད་ཅོ་ཤེས་དགོས་ནི་རེད་གོ། ད་འདི་ཆི་མོ་ཟིག་རེད་ཟེར་ན། དེ་ནས་གསལ་བྱེད་ཀྱི་བྱ་བ་རྣམས་བརྗོད་པར་བྱ་སྟེ་གསུང་གོ། ད་དེ་རེད། ད་གསལ་བྱེད་ཟེར་གོ་ནོ་དེ། ད་སྒྲ་རིག་པའི་གཙོ་བོ་རེད། འདི་དེ། བླ་བྲང་གི་ཨ་ཁུ་ཤེས་རབ་རྒྱ་མཚོ་ཚང་ཟེར། ཨ་ཁུ་གོང་མ་ཚང་ཟེར་གྱི་དེ་མོ་ཟིག་ཡོད་ནི་རེད། དེ་ཚང་གི་སྒྲ་མཁྱེན་ཆེན་མོ་ཟེར་གྱི་ཡ་མཚན་པ་གི་ད་གི་དཔེ་ཆ་ཟབ་མོ་ཟིག་ཡོད་ནི་རེད། ངི་ན་ཟིན་བྲིས་བཞག་ནས་དེ་མོ་ཡོད་གི། ཁྱེད་ཆོས་གཏེར་ཆོས་སྒྲ། ད་གི་ཨ་ཁུ་གོང་མ་ཚང་གི་སྒྲ་དྲུག་ཆེན་མོ་ནི་ན་དེ་མོ་ཟེར་གྱི། བླ་བྲང་ས་གི་དེ་མོ་ཟེར་ར། ད་དེ་དེའི་ནང་ད་འདིའི་སྐོར་གི་འགྲེལ་བ་དེ་ཡ་མཚན་པ་ཟབ་མོ་ཡིན། ད་ད་ཐེངས་གི་དཔེ་ཆ་ཅང་ལྟ་ར་མ་ཐུབ། ད་དཔེ་ཆ་ངི་འདི་ཡོད་འདྲ་མེད་གི། དེ་མོ་ཟེར། དེ་རེད། གསལ་བྱེད་རྣམས་བརྗོད་པར་བྱ་སྟེ། ད་ཙ་པ་ལས་ཨ་བ་ལ་ཛ་བའོ་ཟེར་གོ་ནི་རེད། ད་ཙ་པ་ལས་ཨ་བ་ལ། ད་འདི་ཙ་པ་ཡིན་ནོ་ར་བ་ཡིན་ནོ་དེ་མོ་ད་གཅིག་གི་ཁྱད་པར་ཡོད་ནི་རེད་གོ། ཁྱེད་ཆོས་ལ་ལ་གི་ཙ་བ་ལས་ཨ་བ་ལ་ཛ་བའོ་དེ་མོ་ཟེར་གོ། ཙ་བ་ཟེར་རྒྱུ་ཡོད་ནི་མ་རེད། ཡིན་ད་མིན་གི་ཙ་པ། པ་ཟེར། ཙ་ཏྲ་ཏ་ཀ་ཏ། འདི་ད་དེ་རིང་གི་ཨ་བ་སོ་སོར་བསྡུ་བའི་བསྡུ་བ་ལ་ཡི་གེ་དེ་ཡོད་དེ། ད་ཁྱེད་ཆོས་ཆེད་དུ་ཡོད། ཁྱེད་ཆོས་29་ཡོད་ནི་རེད། ཨོ་ད་29་ཡོད་ནི་རེད། ཨོ་དེ་29་གང་ཡིན་ནི་རེད་དེ། ཨ་ཨ་ཨུ། ཨོ་འདི་ཨ་ཨུ་ཨུ་རུ། ཨོ་དེ་གི་ལུ་ལྔ་རེད་ཨ། ཨེ་ཨེ་ཨོ་ཨོ། ཨོ་ད་དགུ་རེད་ཡ། ཨོ་དེ་གི་དགུ་རེད། ད་ཀ་ཁ་ག་ག་ང་ལྔ་རེད། ཙ་ཚ་ཛ་ཛ་ཉ། ཏྲ་ཁྲ་འདྲ་དྲ་ན། ཏ་ཐ་ད་ད་ན། པ་ཕ་བ་བ་མ། ཨོ་ད་པ་ཕ་བ་བ། འདི་པ་ཕ་བ་བ་མ་བ་ཟེར་གོ་ནི་དེ་བ་མ་རེད། མིན་ད་ཅི་དེ་ཡིན་འདོན་གྱི་མ་རེད། ཧ་ཡ་ཝ་ར་ལ། ཉ་ན་ན་ང་མ། ཛ་འདྲ་ད་འག་འབ། ཁ་ཕ་ཚ་ཁྲ་ཐ། ཙ་ཏྲ་ཏ་ཀ་པ། ཤ་ཁ་ས་ཁྲ་ཐ། ཁ་ཕ་ཚ་ཁྲ་ཐ། ཛ་འདྲ་ད་འག་བ། ཨོ་ད་ཛ་འདྲ་ད་འག་བ་དེའི་བར་དུ་ཡི་གེ་29་ཡོད་ནི་རེད་ཡ། དེའི་བར་ར། ཨོ་ད་ཨ་བ་སོ་སོར་བསྡུ་བའི་ཡི་གེ་ལ་ཡི་གེ་དེ་ཡོད་དེ། ངི་གྲངས་ཀ་ཤོད་ད་ཞོག་ར་ཆོག་དེ་ཡོད་ད། ཨོ་དེ་རེད། ད་ཤི་རེ་གོ་ནས་བསམ་གོ་ན་ཐང་ར་ད། བ་མི་ཡ་དེ་རེད། ཙ་པའི་ཡི་གེ་ལ་ཡི་གེ་ལྔ་ཡོད་ནི་རེད། ཙ་ཏྲ་ཏ་ཀ་པ་ཡོད་ནི་རེད། ད་འདི་ཆི་ཟིག་ཚུ་རོལ་ཚིག་མཐར་གནས་པའི་ཙ་པ་རྣམས་ནི། ཚུ་རོལ་ཟེར་དུས་ད་འདི་ས་ཡིན། ད་ནམ་ཡིན་ན་འདི་ས་གོ་དགོས་ནི། ཚུ་རོལ་འདི་ཙ་ཏྲ་ཏ་ཀ་པ་གང་རུང་ཟིག་ཡིན་གྱི་ཡིན་ན་ཚིག་མཐའ་དེ། དེ་ཕ་རོལ་ལ་གྲངས་སམ་སྡེ་བ་གཅིག་པའི་ཛ་བ་རྣམས་སུ་འགྱུར་ཏེ། དེ་ཙ་པ་ཙ་པ་ལས་ཨ་བ་ལ་ཛ་བའོ་ཟེར་གོ། འདིའི་ཡི་གེ་འདི་ཚིག་མཐའ་དུ་ཙ་ཏྲ་ཏ་ཀ་པ་གང་རུང་ཡིན་གྱི་ན། ཕ་རོལ་ན་ཨ་བ་སོ་སོར་བསྡུ་བའི་ཡི་གེ་གང་རུང་ཡོད་དུས། འདིའི་ཙ་ཏྲ་ཏ་ཀ་པ་དུ་ཛ་འདྲ་ད་འག་འབ་དེ་གྲངས་མཚུངས་པའི་གོ་རིམ་བཞིན་དུ་དེ་འགྱུར་འགྱོ་གི་གསུང་གོ་ནི་རེད་ཡ། ད་འདི་ཅི་རི་མོ་གི་སྟེང་ནས་ཤེས་ནི་རེད་ཡ། ཡ་དེ་ད་འདི་ཅི་རི་མོ་མ་བྲིས་ན་ཁ་གི་བཤད་དུས་ཅིག་བ་གི་མ་རེད། ཡ་དེ་རེད་ད། དྲུག་གི་སྐད་དོད་ཁ་ཏྲ་ཞེས་པའི་རྟགས་བཞག། ཨོ་དེ་རེད། ཁ་ཏྲ་རེད། ཁ་ཏྲ་གི་ཏྲ་དེ་སྲོག་མེད་དེ་རེད། འདིར་གྱི་སྐད་དུ་ཨ་བྲ་ཞེས་པའི་ཚིག་གྲོགས་ཞོག། འདི་ཁེ་རེ་ཕྲ་རྒྱུ་མེད་གི། ཕྲ་རྒྱུ་མེད་གི། ཀིར་ཀི་བྲ་བྲ་གི་སྲོག་དབྱངས་མེད་གི་མོ། ཕྲ་རྒྱུ་མེད་གི། ད་ཙ་པ་ལས་ཨ་བ་ལ་མཛའ་བའོ་ཟེར་གོ་ནོ་དེ་ཡི་གོ་ནི། ད་འདི་ཆི་ཟེར་ནི་རེད། ཙ་བྲ་ཏ་ཀ་པ། ཙ་བྲ་ཏ་ཀ་པ་ཟེར་གོ་ནི་ནང་གི་བྲ་ཡི་ད་བོ་ཀ། ད་འདི་ཨ་བ་སོ་སོར་བསྡུ་བའི་ཡི་གེ་དེ་ཡིན་གོ་ནི། ཨ་ཡི་ད་བོ་ཀ། ཨ་ནི་བ་གི་བར་གི་ཡི་གེ་དེ་ངེས་ཅན་དེ་ཡིན་གོ་ནི། ཕ་རོལ་ཚུ་རོལ་ཕ་རོལ་ད་ཨ་བ་སོ་སོར་བསྡུ་བའི་ཡི་གེ་ཡིན་གྱི་ཡིན་ན། ཚུ་རོལ་གི་འདི་ཙ་བྲ་ཏ་ཀ་པ་དེ་ཡི་གེ་ལྔ་བོ་གང་རུང་ཟིག་ཡིན་ན། ད་ཚེ་ཙ་པ་ལས་ཨ་བ་ལ་མཛའ་བའོ། མཛའ་འདྲ་འདའ་འགའ་འབའ་དེ་ཐོ་ཐུག་ཐོ་ཐུག་ནས་ནས་འགྱུར་དགོས་གི་ཟེར་གོ་ནི་རེད་ད། ད་ཙ་ཡིན་ཟིག་གི་མཛའ་འགྱུར་དགོས་གི། ད་ཙ་བྲ་ཡིན་ཟིག་གི་འདྲ་འགྱུར་དགོས་གི། ཏ་ཡིན་ཟིག་གི་འདའ་འགྱུར་དགོས་གི། དེ་ཤེས་ག་ད། འོ་དེ་ད་འདི་ཆི་ཟེར་འགྱུར་དགོས། ད་འདྲ་འགྱུར་དགོས་བ་དེ། ད་འདི་ནང་ནས་འདྲ་འགྱུར་རོ། འོ་དེ་ད་མདོ་འདི་འདོན་དགོས་ནི། ཙ་པ་ལས་ཨ་བ་ལ་མཛའ་བའོ་ཞེས་པའི་བྲ་ཡིག་འདྲ་ཡིག་ཏུ་བསྒྱུར། འདྲ་སྲོག་མེད་དུ་གྱུར་པའི་ཧ་ལན་ཏས་མཚན། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་འདྲ་སྲོག་མེད་ཨ་ལ་དྲངས། འོ་དེ་ད་འདི་ཨ་དྲངས་སོང་། འདི་ཨ་དེ་ནོག་བཞག་ན་དེ་རེད་ད། ཤ་བཀྲ། ད་ཁ་བཀྲ་ཁ་བཀྲ། འདི་ཆི་ཟེར། ཁ་འདྲ་བཀྲ་འདྲ་ན་དེ་མི་ཟེར་ར། ཁ་འདྲ་བཀྲ་ཟེར་ན་འདིར་དཀྲིག་འདིར་ཟེར་གྱི་ན་དེ་མི་ཟེར་ཟེར། ད་འདི་ད་ཙ་པ་ལས་ཨ་བ་ལ་མཛའ་བའོ་ཟེར་གོ་ནོ་དེ་དེའི་གོ་དོན་དུ་གོ་བ་ཆེ་བ་གཏོང་ར། རི་མོ་སྒྲུབ་སྟངས་ཨ་ན་མ་ན་འགྲོ་སྟངས་གཅིག་ཡིན་ནི་རེད་ད། ད་ཨ་ཅེ་རི་མོ་ཁུ་རེ་རེ་ཁུ་རེ་རེ་མ་གཏོགས་སྒྲུབ་གི་མེད་གི། དེ་གི་ཁྱེད་ཆོས་ཙི་གི་མཉམ་པར་འཇོག་གོ་ག། དེ་ད་ཁྱེད་ཆོས་སྒྲ་ར་ལེན་གོ་གི། དེ་གི་འདི་མི་འདི་འོར་གི་ཅིག་མཉམ་པར་འཇོག་ནི་ཅན་པོ། ད་འདི་ནི་འོར་བཤད་ཡང་བཤད་ཡེད་གོ་གི་མི། དེ་མི་ཅན་ཉོ་ན་རང་གི་རི་མོ་དེའི་སྟེང་འཇོག་ཤེས་གི་ལྟོས་ར་ཤེས་འཇོག་རྒྱུ་རེད་ད། ཡ་དེ། དེ་གི་ད་ཇི་ལྟ་བུའི་ངག་ཟེར་གོ་ནོ་ད་ཡིན་རྒྱུ་བདེན་པའི་ངག། སྐད་ཆ་དྲང་མོ། སྐད་ཆ་ངོ་མ་བོ། དེ་མོ་གི་དོན་དག་ཡིན་སོ་གི། ད་འདི་པག་ཟེར་པ་པ་ཀ་ཟེར་གོ་ནོ་དེ་ཡིན་དོན་གི། འདི་གསང་འདུས། འདི་གསང་འདུས་གི་ཆོ་ག་གི་ནང་ར་འདི་ཡི་གེ་འདི་ཡོད་དྲ། ངག་གི་ཨ་སུ་སྐུ་གསུང་ཐུགས་གི་གསུང་གི་གསུང་ལ་བསྟོད་པ་གི་སྐབས་ཟེར། ང་ཆོའི་མིང་གི་པག་ཟེར་ད་བག་ཟེར་རྣམ་པ་སྣ་ཚོགས་ཟེར་ར་ཡིན་རྒྱུ་འབའ་ཡིན་གོ་གི། འབའ་ཁ་གསུམ་ཅན་པོ་དེ་རེད་ད། ད་འབག་ཟེར་དགོས་ན་བག་ཟེར་དགོས་ན་ད་གང་ལྟར་ན། ད་ཇི་ལྟ་བུའི་ངག། ད་བདེན་པའི་ངག་ཟེར་གོ་ནོ་དེ་མོ་ཟིག་གི་དོན། ད་ངག་གི་སྐད་དུ་བག་ཞེས་པའི་རྟགས་ཞོག། འོ་ད་བག་འདྲ་ན་དེ་མོ་ཟིག་རེད་ད། ག་སྲོག་མེད་ཟིག་རེད། འོ་ད་ངག་ཟེར་གོ་ནོ་དེ་རེད། དེ་གི་བདེན་པའི་སྐད་དུ་ཡ་ཐ་ཞེས་པའི་ཚིག་གྲོགས་ཞོག། འོ་ད། ད་བདེན་པའི་སྐད་དུ་ཡ་ཐ་ཞེས་པའི་ཚིག་གྲོགས་ཞོག་ཟེར། ཡ་ཐ་དུ་ཞོག་ཟེར་མོ། ད་ཡ་ཐ་འདི་མོ་ཟེར། དེ་གི་ད་ཀ་ལ་བ་ལི་ཟེར་གྱི་མེད་གི། ཀ་གི་སྲོག་ཨ་ཕྲལ་གྱི་མེད། དབྱངས་ཕྲལ་གྱི་མེད་གི། ཀ་སྲོག་མེད་དེ་ར་ད། ད་ཆི་ཟེར་དགོས་གི་ཟེར་དུས་ཙ་པ་ལས་ཨ་བ་ལ་མཛའ་བའོ་འདི་རེད། འདི་ཡིན་ད་མིན་གི་ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་དགོས་ནི་རེད་གོ། ཨེ་ཡོད་གི། ཡོད་ཀ། ཧ་ཡ་ཝ་ར་ལ་ཟེར་གོ་ནི་ཡ་གི་ནང་ཡོད་ཀ། ད་རུང་བ་ཐོན་ཨ་ནས་བ་གི་བར་དུ་ཐོན་མེད་གི། དེའི་བར་གི་ཡི་གེ་ཟིག་རེད་ཡ། ད་འདིའི་འགྲེལ་བ་གི་ནང་གསུང་གོ་ནོ། ཚུ་རོལ་ཚིག་མཐར་གནས་ཤིང་ཙ་པ་རྣམས་ནི་ཨ་བ་ཕ་རོལ་ལ་དབྱངས་གསུམ་སྡེ་བ་གཅིག་གི་གྲངས་སུ་འགྱུར་ཏེ། ད་ཕར་ནང་འདི་ཡོད་ད་བ་དེ་ད་ཚུར་ནང་གི་དེ་འགྱུར་ལྡོག་ཡིན་གྱི། འགྱུར་ལྡོག་ཆི་ཟེར་དགོས་ནི་རེད་ཟེར་ན། ད་འདི་ནི་དེ་ཙ་ཏྲ་ཏ་ཀ་པ་ཟེར་གོ་ནོ་དེ། ཀ་ཡིན་གྱི་ན་ཆི་ཟེར་འགྱུར་དགོས་ད། འདའ་འགྱུར་དགོས་ག། འོ་ཛ་འདྲ་འདའ་འག་འབའ་རང་དང་སྡེ་བ་གཅིག་གི་ཡི་གེ་ལ་འགྱུར་དགོས་གསུང་གོ་ནོ་དེ། ཙ་པ་ལས་ཨ་བ་ལ་མཛའ་བའོ་ཞེས་པའི་ཀ་ཡིག་འག་ཡིག་ཏུ་བསྒྱུར། སྟབས་བདེ་བྱས་བཞག་ནོག་མི་དགོས་དེ། ད་འག་ཡིག་བསྒྱུར་སོང་ད་ད། འོ་དེ། དེ་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འག་སྲོག་མེད་ཡ་ཐོག་ཏུ་དྲངས། ཡ་བོད་ཀྱི་ཡ་བཏགས་ལྟར་བྲིས། ད་དེ་ནི་གསུང་ནི་མི་གསུང་ནི་གཉིས་ཀ་ཡོད་གི། ད་ཡ་བཏགས་ལྟར་བྲི་རྒྱུ་མ་གཏོགས་དེ་ནི་གསུང་ནི་ཡོད་གི། ད་གང་ལྟར་ཀྱང་འག་ཡ་ཐ་ཟེར་འདི་བ་འག་བ་འག་ཡ་ཐ་ཟེར་དགོས་ན་དེ་མི་ཟེར་ར། ད་བག་ཡ་ཐ་ཟེར་དགོས་ན་བ་འག་ཡ་ཐ་ཟེར་དགོས་ན། ད་འདི་ཇི་ལྟ་བུའི་ངག་སྟེ་བདེན་པའི་ཚིག་ཟེར་རྒྱུ་ན་དེ་མི་ཟིག་གི་དོན་དག། འོ་ད་དེའི་མྱིང་ང་ད་ཙ་པ་ལས་ཨ་བ་ལ་མཛའ་བའོ་ཟེར་གོ་ནོ་དེ། ད་ལྟ་ད་སུ་ཡ་བཏོན་ནས་ད་ཙ་པ་ལས་ཨ་བ་ལ་མཛའ་བའོ་ཟེར་ན་ཆི་ཟིག་ཡིན་ན་བསམ་གྱི། བློ་མི་ཟིན་གྱི། ཡ་མཚན་མི་ཟིན་གྱི། དེ་གི་དོན་དག་འདྲ་ན་མ་གོ་དུས་གཏན་ནས་དཀའ་མོ་ན་དེ་མི་ཟིག་རེད། དེ་གི་ད་ཉ་མ་ལ་ཉ་མ་ཡང་ན་འོ་ཟེར་གོ་ནོ་དེ། ཉ་ན་ན་ང་མ། ཡི་གེ་ལྔ་ཡོད་འདིར་འདིའི་ནང་ང་། འོ་ད་ཚིག་མཐར་གནས་པའི་ཙ་པ་རྣམས་ནི་ཉ་མ་ཕ་རོལ་ལ་གྲངས་གསུམ་སྡེ་བ་གཅིག་གི་ཉ་མ་རྣམས་སུ་ཡང་ན་འགྱུར་ཏེ་ཟེར་གོ་ནོ་དེ། ད་འདི་ད་ཨ་ན་མ་ན་ད་དུས་ཡང་ན་འགྱུར་གི། ཡང་ན་མི་འགྱུར་གི། འོ་ད་ཁིར་ཀའི་རིགས་གཉིས་ཡོད་གི་འདི། ངོ་དེ་རེད་ཡ། ཡང་དེ་རེད། ད་འདི་ཆི་ཟེར་དགོས་གི། ཚིག་ཙམ་ཟེར་གོ་ནི་ཚིག་ཙམ་ཞེས་པ་དེ་དོན་ལ་མི་གནས་པ། དེ་མོ་ཟིག་གི་ད་ཚིག་ཟེར་ན་ངག་གི་སྐད་དོད་རེད་ཨ་ནི། འོ་ད་ཚིག་ཙམ་ངག་གི་སྐད་དོད་ད་གི་བག་ཞེས་པའི་རྟགས་བཞག་བག་ཟེར་དགོས་ཀྱི་རེད། འོ་ད་ཚིག་གི་སྐད་དོད་བག་ཞེས་པའི་རྟགས་བཞག་སྟེ། ད་གི་ད་མི་གནས་དོན་ལ་མི་གནས་པའི་སྐད་དོད་རེད། དོན་ལ་མི་གནས་པའི་སྐད་དོད་མ་བཀྲམ་ཞེས་པའི་ཚིག་གྲོགས་བཞག་འོ་ད་འདི་མིན། མ་བཀྲམ་ཞེས་པའི་ཚིག་གྲོགས་བཞག་ད་དེ་ཀ་ལ་བ་ལི་ཟེར་རྒྱུ་མེད་གི། ཁིར་གི་ཕྲ་རྒྱུ་མེད་གི། ད་འདི་ཆི་ཟེར་དགོས་ནི་རེད་ཟེར་ན། ཉར་ན་ན་ང་མ། ད་ཕ་རོལ་ཏུ་ཨ་བ་སོ་སོར་བསྡུ་བའི་ཡི་གེ་ཡིན་ནོ་དེ་གཅིག་པ། དེ་ཉར་ན་ན་ང་མ་གི་ནང་གི་ད་གང་ང་བསྒྱུར་དགོས་ཟེར་ན། དེ་ཚིག་མཐར་གནས་པའི་ཙ་པ་རྣམས་ནི། ཉ་མ་ཕ་རོལ་ལ་ཟེར། ཕར་ནང་མ་ཟེར་ཡོད་གི། ཉར་ན་ན་ང་མ་ཟེར་གོ་ནི་མ་ཡིག་དེ་ཡོད་ནོ་དེ། འོ་ད་ཉར་ན་ན་ང་མ་གང་རུང་གི་ཡི་གེ་དེ་ཕ་རོལ་ན་ཡོད་ཅིང་ཚུ་རོལ་གི་ཡི་གེ་དེ་ཙ་ཏྲ་ཏ་ཀ་པ་གང་རུང་ཟིག་ཡིན་ན། དེ་གྲངས་སམ་སྡེ་བ་གཅིག་གིས་ཉ་མ་རྣམས་སུ་ཡང་ན་འགྱུར་ཏེ་ཟེར་ཏེ། ཉར་ན་ན་ང་མ་གང་རུང་དུ་འགྱུར་དགོས། ཀ་ཡིན་ཟིག་གི་ང་འགྱུར་དགོས། འོ་ད་དེ་ད་པ་ཡིན་ཟིག་གི་མ་འགྱུར་དགོས། དེ་ད་ད་ལྟ་བུ་ཡིན་ཟིག་གི་ན་འགྱུར་དགོས། ད་འདི་ཀ་རེད་ཡ། ད་ཀ་ཡིན་ཟིག་གི་ཀ་སྡེ་གི་ནང་གི་ཀ་ཁ་ག་ག་ང་ཟེར་དགོས་ནི་ང་འགྱུར་དགོས་ཡ། ད་འོ་ད་དེ་རེད། ད་འདི་ཡི་གེ་དེ་འདོན་དགོས། དེ་ཉ་མ་ལ་ཉ་མ་ཡང་ན་འོ་ཞེས་པའི་ཀ་ཡིག་ང་ཡིག་ཏུ་བསྒྱུར། ང་སྲོག་མེད་དུ་གྱུར་པའི་ཧ་ལན་ཏས་མཚན། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ང་སྲོག་མེད་མ་ཐོག་ཏུ་དྲངས། འོ་ད། ད་བ་ང་མ་བཀྲམ་འདྲི་ན་དེ་མོ་ཟེར་ར། བ་ང་མ་བཀྲམ་ཟེར་རྒྱུ་ཡིན་ན། དེ་རེད། ཚིག་ཙམ་ཞེས་པ་དེ་དོན་ལ་མི་གནས་པ། སྐད་ཆ་བདེན་པ་མ་ཡིན་ནོ། ཅིག་རྫ་ནི་རྫི་ནི་ཁྲ་ལི་ཁྲི་ལི་ཅན་པོ་དེ་མོ་གི་དོན་དག་ཚུ་རོལ་ཚིག་མཐའི། ད་ཡིན་རྒྱུ་དེ་ཙ་པ་སོ་སོར་བསྡུ་བའི་ཡི་གེ་རྣམས་ཨ་བ་སོ་སོར་བསྡུ་བའི་ཡི་གེ་ལ། ཡང་ན་རང་དང་འདི་སྡེ་བ་གཅིག་གི་ཡི་གེ་རྣམས་སུ་འགྱུར་དགོས། འདི་ནི་དེ་ཉ་མ་ལ་ཉ་མ་ཡང་ན་འོ་ཟེར་གི། ཡང་ན་འོ་ཡང་ན་འགྱུར་གི། ཡང་ན་མི་འགྱུར་གི་ཟེར་གོ་ནི་དེའི་དོན་དག་ཡ་ད་ང་ཅི་འདི་རི་མོ་མི་འབྲི་རྒྱུ་འདི་ཁ་ཕྱེ་དེ་འཇོག་ཅི་ཅུའི་དཔེ་ཅི་ངོ་སྤྲོད་ར། ད་ངག་གི་སྐད་དོད། ད་གི་པ་ཀ་ཞེས་པའི་རྟགས་བཞག་ད་གི་འདིར་ཅི་ཀ་ད་ཅི་ཅི་ཚིག་འདི་རྗེས་ཟློས་བྱས་ན་ཆོག་གི་ཡ། འདི་ངག་གི་སྐད་དོད་ད་ཚིག་གི་སྐད་དོད། ཚིག་གི་སྐད་དོད་བ་ཀ་ཞེས་པའི་རྟགས་བཞག་ད་གི་དོན་ལ་མི་གནས་པའི་སྐད་དོད་མ་བཀྲམ་ཞེས་པའི་ཚིག་གྲོགས་བཞག་མ་བཀྲམ་ཟེར། མགོ་ན་ན་ཡིན་ལགས། འོ་ད་མ་བཀྲམ་ཟེར་གོ། འོ་ད་ད་གི་ད་ཙ་པ་ལས་ཨ་བ་ལ་མཛའ་བོ་མདོ་དོན་དུ་མགོ་གཞུག་མའོ། ཙ་པ་ལས་ཨ་བ་ལ་མཛའ་བའོ་ཞེས་པའི་ཀ་ཡིག་ག་ཡིག་ཏུ་བསྒྱུར། ད་ང་མ་བསྒྱུར་འ་བསྒྱུར་ཆོག་ནི་རེད། ད་དེ་གོང་གི་མདོ་ཚིག་དེའི་དབང་གིས་རེད། ད་འ་ཡིག་འ་སྲོག་མེད་དུ་གྱུར་པའི་ཧ་ལན་ཏས་མཚན། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་པའི་འ་སྲོག་མེད་མ་ཐོག་ཏུ་དྲངས། འབའ་འག་མ་བཀྲམ་ཟེར་ཡོད་ག་འབའ་འག་མ་བཀྲམ་ཟེར་ན། ད་འབའ་ང་མ་བཀྲམ་ཟེར་ན། འབའ་འག་མ་བཀྲམ་ཟེར་ན། ད་ཙ་པ་ལས་ཨ་བ་ལ་མཛའ་བའོ་ཟེར་གོ་ནི་ར། ཉ་མ་ལ་ཉ་མ་ཡང་ན་འོ་ཟེར་གོ་ནི་མདོ་ཚིག་དེ་གཉིས་ཀ་གྲུབ་གཟུགས་མ་འདྲ་ནོ་དེ། ཡ་ད་གི་ད་རི་མོ་འདི་ཡང་རི་མོ་སྒྲུབ་དགོས་ཀྱི། ཡ་དེར་དྲུག་གི་སྐད་དོད་ཁ་ཏྲ་ཞེས་པའི་རྟགས་བཞག་མའི་སྐད་དོད་མ་མ་ཞེས་པའི་རྟགས་བཞག་ཚིག་གྲོགས། ཚིག་གྲོགས་བཞག་ཚིག་གྲོགས་བཞག་ཟེར་གོ། མ་མ་ཟེར་གོ་ནོ་དེ་ཟླ་བའི་མ་མ་ཟེར་རྒྱུ་ན་དེ་མོ་ཡོད་ནོ་དེ་རྒྱ་གར་གི་སྐད་དུ་ཡིན་ན་ར་དེ་མིན་པའི་ངེས་པ་མེད་གི། མ་མ་ཟེར་གོ་ནོ་དེ་དེ་མ་གི་མྱིང་རེད། ད་འདི་མ་དྲུག་ཟེར་གོ་ནོ་གདོང་དྲུག་གཞོན་ནུ་གདོང་དྲུག་གི་མྱིང་རེད། དེ་ད་ཁ་ཏྲ་གི་ཏྲ་འདི་སྲོག་མེད་ཟེར་འདི། དེ་རེད། ད་དྲུག་གི་སྐད་དོད་ཁ་ཏྲ་ཞེས་པའི་རྟགས་བཞག་མའི་སྐད་དོད་མ་མ་ཞེས་པའི་ཚིག་གྲོགས་བཞག་ད་འདིར་ཕ་རོལ་ན་ཉར་ན་ན་ང་མ་གི་ཡི་གེ་གང་རུང་དུ་དགོས་ནི་རེད། མ་ཡི་དང་ག་འདྲ། འོ་ད་ཚུ་རོལ་དུ་དེའི་ཙ་ཏྲ་ཏ་ཀ་པ་གི་ཡི་གེ་གང་རུང་ཡིན་དགོས་ནི་རེད། དེ་ཡིན་ན་རང་དང་སྡེ་བ་གཅིག་གི་ད་ཉར་ན་ན་ང་མ་གང་རུང་དུ་འགྱུར་དགོས་ཟེར། ད་འདི་ཡིན་གྱི་ན་ཏྲ་ཡིན་ཟིག་གི་ཏྲ་ཁྲ་འདྲ་འདྲ་སྣ་སྣ་ཕྱིར་ལོག་བ་འགྱུར་དགོས་ག་འོ་དེ་ད་ཡི་གེ་གི་མདོ་ཚིག་འདི་ཆི་ཟིག་འདོན་དགོས་ནི་རེད་ཟེར་ན། ད་ཉ་མ་ལ་ཉ་མ་ཡང་ན་འོ་ཟེར་གོ་ནོ་དེ་འདོན་དགོས། འོ་དེ་རེད། ཉ་མ་ལ་ཉ་མ་ཡང་ན་འོ་ཞེས་པའི་དེ་གི་ཏྲ་ཡིག་སྣ་ཡིག་ཏུ་བསྒྱུར། ད་ཏྲ་འདི་སྣ་བསྒྱུར་དགོས། ན་སྲོག་མེད་དུ་གྱུར་པའི་ཧ་ལན་ཏས་མཚན། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་སྣ་སྲོག་མེད་མ་ཐོག་ཏུ་དྲངས། ཁར་ན་མ་མ་ཟེར་གོ་ནོ་དེ་ཉིད་ར་ཐག་ད་ཡིན་རྒྱུ་ཁན། ད་འདི། ཁན་མ་མ་ཟེར་ན་དེ་མོ་ཀློག་ན་ཆོག་གི། ཁར་ན་མ་མ་ཟེར་དེ་ཀློག་ན་ཆོག་གི། ད་དེ་ཁན་མ་མ་ཟེར་གོ་ནི། ད་གདོང་དྲུག་ད་འདི་ནི་མ་དྲུག་མ་དྲུག་དེ་གཞོན་ནུ་གདོང་དྲུག་ཟེར། གཞོན་ནུ་གདོང་དྲུག་ཕྱི་རོལ་བ་གི་ལྷ་ཟེར་མོ། ད་དེ་ཡ་མཚན་གི་རྒྱ་གར་བ་དེ་ཚོ་གི་མཆོད་རྒྱུ་དེ་མོ་ཟེར། ཁིར་གི་ཨ་མ་དྲུག་ཡོད་ཟེར་གོ་ནི་རེད། ད་ལྷ་མོ་ཨུ་མ། ལྷ་མོ་ཨུ་མ་ར། གངྒ་ར། དེ་གི་སྨྱུག་མའི་ཚལ་ཟེར་གྱི་ཟེར། དེ་གི་མེ་ལྷ། ཡ་དེ་གི་ཁྱེད་རང་ད་སྨིན་དྲུག་དེ་སྨིན་དྲུག་ས་ག་སྐར་མ་ས་ག་ཟེར་གོ་ནི། ཨ་མ་དྲུག་ཡོད་ཟེར་གོ་ནི་རེད། ད་མ་དྲུག་ཟེར་གོ་ནི། དེ་གི་ད་འདིའི་མྱིང་ང་ད་ད་ཅིག་མར་ན་མ་ཏྲ་འདྲ་ན་མར་ན་མ་མ་ཟེར་གྱི་ཡིན་ན། ད་མ་འདྲ་མ་མ་ན་དེ་མོ་གྲིབ་གཟུགས་གཉིས་ཡོད། ད་གཞུག་མ་བོ་ཅི་འདི་ངོ་རི་མོ་མི་གྲུབ། ངི་འདི་ངོ་ནི་མདོ་ན་ཁྱེད་ཆོས་རང་གི་གྲིབ་གཟུགས་དེ་དཔེ་ཆ་གི་ངོ་ནས་སྒྲུབ་ཨེ་ཤེས་གི་མ་ར་ལྟོས་བ་འདུག་གོ། ངི་དེ་དེ། དྲུག་གི་སྐད་དོད་ཁ་ཏྲ་ཞེས་པའི་རྟགས་བཞག་དེའི་ཏྲ་དེ་འདི་ད་དར་གུར་གི་ད་ཕྱིར་ལོག་ཟེར་མོ། མའི་སྐད་དོད་མ་མ་ཞེས་པའི་ཚིག་གྲོགས་བཞག་ཡ་དེ་ད་དེ་ཙ་པ་ཕ་རོལ་ན་མ་ཟེར་གི་མོ། ད་ཕ་རོལ་གི་མ་དེ་ཨ་བ་སོ་སོར་བསྡུས་པའི་ཡི་གེ་གི་ནང་དུ་ཡོད་གི། དེའི་རྒྱུ་མཚན་གི་ཚུ་རོལ་གི་ཡི་གེ་དེ་ཙ་ཏྲ་ཏ་ཀ་པ་གང་རུང་ཡིན་དགོས་གི། ཏྲ་ཡིན་དགོས་གི། ད་ཙ་ཏྲ་ཏ་ཀ་པ་གང་རུང་ཡིན་ཅེ་ན། ཙ་པ་ལས་ཨ་བ་ལ་མཛའ་བའོ་ཞེས་པའི་ཏྲ་ཡིག་འདྲ་ཡིག་ཏུ་བསྒྱུར། འདྲ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། དབྱངས་གཅིག་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་འདྲ་སྲོག་མེད་མ་ཐོག་ཏུ་དྲངས། ཁ་འདྲ་མ་མ་དེ་བོ་ག་ད་ཁར་ན་མ་མ་ར་ཁ་འདྲ་མ་མ་དེ་མདོ་ཚིག་གཉིས་ཀའི་ཁྱད་པར་གི་དུ་ཡོང་གོ། དེ་གི་ད་ཙ་པ་ལས། ད་འདི་ཙ་བ་ལས་ཟེར་གོ་གི། ཙ་བ་ཟེར་ཉན་ནི་མ་རེད་གོ། ཙ་པ་ཟེར་གོ་ནི། ཙ་པ་ལས་ཤ་ནི་ཚ་བོ། ད་ཐེངས་ད་འབྲོག་སྐད་རེད་ཀྱི་མེད་གི། རོང་སྐད་རེད་གོ་གི་འདི། ཨོ་ད་ཙ་པ་ལས་ཤ་ནི་ཚ་བོ་ཟེར་གོ། ཤ་འདྲ་འདྲ་ཟེར་གྱི་མེད་གི། འདི་ཡིན་དམ་གི་ཤ་རྒྱ་གར་ཤ་ཟེར་གོ་ནི་རེད་འདི། ཙ་པ་ལས་ཤ་ནི་ཚ་བོ་ཟེར་གོ་ནི། ད་ད་ཆི་ཟིག་རེད་ཟེར་ན་འདི་ད་ཚུ་རོལ་འདི་ས་ཡང་ཙ་ཏྲ་ཏ་ཀ་པ་གི་ཡི་གེ་གང་རུང་ཡིན་གོ། ད་ཕ་རོལ་ན་དེ་ཤ་ཟེར་ཡོད་རྒྱུ་ན་ཤ་དེ་ཚ་བསྒྱུར་ར་ཐོངས་ཟེར་ཡོད་ནི་རེད་ད། ད་སྒྲ་དང་འདྲ་བ་ནི་ཀུན་ནས་བསྒྱུར་བའོ་ཟེར་གོ་ནི། ད་སྤྱིར་ན་འབྲེལ་མེད་དོན་གཞན་འདི་ཟིག་བསྒྱུར་དགོས་ནི། དེ་མིན་འདི་དམིགས་བསལ་བ་ཁུར་མ་ཟིག་མ་གཏོགས་འདི་ཡི་གེ་གཞན་པ་བསྒྱུར་རྒྱུ་མེད་གི། ཙ་པ་སྔོན་མ་ལས་ཤ་ཡིག་ནི་ཚ་ཡིག་ཏུ་ཡང་ན་འགྱུར་གི། ཡང་ན་མི་འགྱུར་གི། ཨོ་ད་ཁུར་གི་ཙ་ཏྲ་ཏ་ཀ་པ་ཟེར་གོ་ནི། ཨོ་ཙ་པའི་ཨ་བ་ལ་མཛའ་བ་ནི་ན་དེ་མོ་གི་བསྒྱུར་དགོས། ཡ་དེར། ད་འདི་ཨུ་ཅི་འདིའི་ངོ་ནས་མ་ར་འདོན་འཇོག་ངག་གི་སྐད་དོད་བག་ཞེས་པའི་རྟགས་བཞག་དཔའ་བོའི་སྐད་དོད་ཤི་ར་ཞེས་པའི་ཚིག་གྲོགས་བཞག་ཨོ་དེ་རེད། ད་འདི་དུ་ཆེ་བཞག་དང་ཧར་ནང་ཤ་བཟོ་ག་ད། ཧར་ནང་ཤ་བཟོ་གི། ཚུ་རོལ་དུ་ཙ་ཏྲ་ཏ་ཀ་པ་གང་རུང་གི་ནང་དུ་འདི་ད་ཀ་ཡི་ད་ག་ད། ཙ་པ་ལས་ཤ་ནི་ཚ་བོ། ད་འདིའི་སྐབས་འདི་ད་མ་བྲིས་མ་གི་ཡ། ཨ་ས་མོ་ཡ་ཇི་མེད་གི་མ། འདི་རེད། འདི་ཡིན་ད་མིན་གི་ཁྲར་དགོས། མ་ཁྲར་ན་དེ་གི་ཤ་དེ་ཚ་བསྒྱུར་ཡིན་རྒྱུ། འདི་ཤ་འདི་ཚ་འགྱུར་འགྱོ་གི་ར། ད་མ་ཁྲར་ན་དེ་ཤི་དེ་ཚི་ལ་འགྱུར་སོང་ནི་ན་དེ་མོ་ཟིག་རིག་གི། ཡིན་ད་མིན་གི་སྐབས་འདི་ནས་ཁྲར་དགོས་གི། ད་ཁུར་གི་ཕྱག་ལེན་གི་སྟེང་ནས་བལྟས་ན། ཀ་ལ་བ་ལས་རིམ་པ་ལས་མ་འདས་པ་ཁྲར་བར་བྱའོ་ཞེས་པའི་ཤའི་སྲོག་གི་ཨུ་ཁྲར། ཨོ་ད་འདིའི་སྲོག་གི་ཨུ་དེ་ཤ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ད་མཚམས་འདི་ནས་ལྡབ་བསྒྱུར་དགོས་འདི་རེད། ཙ་པ་ལས་ཤ་ནི་ཚ་བོ་ཟེར་གོ་ནི་འདི། ད་འདི་ཡི་གེ་འདི་ཙ་ཏྲ་ཏ་ཀ་པ་གང་རུང་ཡིན་དགོས་ནི་ཡི་ད་འོ་ག་ད། ཙ་ཏྲ་ཏ་ཀ་པ་ཡི་ཀ་ཡི་ད་འོ་ག་ཕ་རོལ་ཏུ་ཤ་དེ་ཡིན་དགོས། ཤ་དེ་ཚ་འགྱུར་འགྱོ་དགོས་གསུང་དགོས་ནི་རེད་ད། ཨོ་ད་འདི་ཙ་པ་ལས་ཤ་ནི་ཚ་བོ་ཞེས་པའི་ཤ་ཡིག་ཚ་ཡིག་ཏུ་བསྒྱུར། ད་འདི་ཚ་དེ་འགྱུར་སོང་རེད་ཟེར་གོ། ཚ་སྲོག་མེད་དུ་གྱུར་པའི་ཧ་ལན་ཏིའི་མཚན། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཚ་སྲོག་མེད་ཨུ་ལ་དྲངས། ཨོ་ད་འདི་རིང་ཆ་ཅན་འདི་ད། རིང་ཆ་ཅན་འདི་ཡིན། ཨོ་དེ་རེད། ད་དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཀ་སྲོག་མེད་ཚ་ཚི་ཐོག་ཏུ་དྲངས། ཨོ་ད་འདི་མི་ཟེར་བག་ཚི་ར་ཟེར་དེ་མི་ཟེར། བག་ཚི་ར་ཟེར་གོ་ནོ་དེ་ད་ལྟ་དཔའ་བོའི་ངག་དེ་རྫུན་གཡོ་ཟོལ་མེད་པའི་ངག་གོ་ཟེར་གོ་གི། ད་བག་ཚི་ར་ད་ངོ་མ་གི་སྐད་ཆ་དྲང་མོ་རྩ་ཡ་བོ་དེ་ཆི་ཟེར་གཡོ་ཟོལ་མེད་པའི་ངག་རེད། ད་དཔའ་བོ་འགྱུར་བ་མེད་པ་བརྟན་པ་ད་དེ་མོ་གི་དོན་དག་རེད་གསུང་གི། ཡ། ཡང་ན་ད་ཁྱེད་ཆོས་དཔེ་ཅིག་ངོ་སྤྲོད་བ་འདུག་ཨ་ཅི་དེ་ཡི་འདྲ་བ། ཡང་ན་འདི་རེད། དེ། ད་ཁིར་གི་ཧ་ར་དྲངས་བཞག་ནོ་མ་གཏོགས་ཡིན་ནི་མ་རེད། ངག་གི་སྐད་དོད་བག་ཞེས་པའི་རྟགས་བཞག་དཔའ་བོའི་སྐད་དོད་ཤི་ར་ཞེས་པའི་ཚིག་གྲོགས་བཞག་སྟེ། ད་གི་ད་འདི་ ཨ་ལ་སོ་སོར་བསྡུ་བའི་ཡི་གེ་གི་ནང་ཡོད་གོ་ནི་མ་རེད་ཡ། ཞ་འདི། ཧ་ཡ་ཝ་ར་ལ། ཉ་ན་ན་ང་མ། ཛ་དྲ་ད་ག་བ། ཛ་དྲ་ད་ག་བ། ཁ་པ་ཚ་ཏྲ་ཐ། ཙ་ཏྲ་ཏ་ཀ་པ། ཤ་ཀ་ས། ཐོག་མ་དང་ཐ་མ་འདག་གི་སོ། ཨ་བ་སོ་སོར་བསྡུ་བའི་ཡི་གེ་གི་ནང་མ་ཡོད་དུས་ད་ཙ་པ་ལས་ཨ་བ་ལ་ཛ་བ་འོ་ཟེར་རྒྱུ་ཡོད་ནི་མ་རེད། ད་མ་ཡོད་དུས་ཁིར་ཀའི་གྲངས་འཇོག་རྒྱུ་དེ་རེད། ད་ཀ་དབྱངས་ཀྱི་སྨན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ་ཞེས་ཀ་སྲོག་མེད་ཕྱི་ཐོག་ཏུ་དྲངས་ཟེར་དུས་ད་བག་ཕྱི་ར་ཟེར་གོ་ནོ་དེ་རེད། བག་ཕྱི་ར་བག་ཚི་ར་ཟེར་ན་དཔའ་བོའི་ངག་སྟེ་རྫུན་གཡོ་ཟོལ་མེད་པའི་ངག་གོ་ཟེར་གོ་གི་ད། ད་ངོ་མ་བཀོད་པ་མེད་གི། ད་དེ་རང་དག་གི་ཆོག་ནས་མོ་ཁོ།